ཨོ་ཁེ། ཚང་མ་ལོ་ལ་གུཌ་མོར་ནིང་། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ། ད་ལྟ་ང་དེ་ལྡི་ལི་ལ་འདུག་བྱས་ནས་འབྱོར་ཚར་སོང་རོ། ངས་རྣམ་པ་ཚོ་ལ་རྡ་ས་ཧའུ་སི་གི་ཅིག་ཕེ་མི་ལི་སུའིཊ་ཅིག་འདུག་འདི་ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་རོ། རྗེས་མ་ཡང་དེ་ངས་ཡོད་པ་ཡིན་ན་རོ། འདི་གི་ནང་ལོགས་ལ་འཛུལ་བ་དང་། དང་པོ་དེ་ཁོ་རང་ཚོའི་གི་གསང་སྤྱོད་རེད་རོ། ཤ་ཝར་ལེན་ས་བྱས། གདོང་པ་བཀྲུ་ས་ཆ་ཚང་ཅིག་བྱས་རོ། ནང་ལོགས་ལ་འཛུལ་བ་དང་། དེ་ངས་ལོས་བསྟན་ན་བེག་འདི་ཡོད་རོ། དེ་ལ་ད་ལྟ་ལྟད་མོ་ལྟ་ས་ལྷོད་ལྷོད་བྱས་ནས་བསྡད་ས་རོ། དེ་ཧོའི་རྐུ་མ་འཛུལ་ཞིག་གི། ཨོ་རྐུ་མ་འདི་ཡིན་གྱི། འདི་ད་ལྟ་འདི་རེད། ཌ་བལ་བེཌ། ཨ་ནི་ཕེ་མི་ལི་ཆེད་དུ་རང་རེད། ད་དེ་ལ་སོ་སོ་སྤུ་གུ་ཡོད་ན་མི་གཉིས་གསུམ། མི་གཉིས་དང་ཕྱེད་ཀ་སྤུ་གུ་འགྲོ་ཡོད་ན་དེ་ཉལ་ཐུབ་ས་རོ། ང་ཚོ་འགྲོ་ཡང་མི་གཉིས་མ་ཤོང་ས་མ་རེད། ད་མི་ཆེན་པོ། ཕེ་མི་ལི་སུའིཊ་རོ། དེ་ལ་ད་ལྟ་བསྡད་ས་བྱས་རོ། འདི་ནི་ཕར་ཕྱོགས་ཕྱོགས་དེ་ལ་ཨ་ནི་ང་ཚོ་གི་སྐད་གྲགས་ཆེ་བའི་བིའུ་འདི་ད་ད་ལྟ་མཐོང་མ་རེད། ངས་རྗེས་ནས་བསྟན་འོང་རོ། ནག་ཁུང་འགྲོ་རེད་དོ། འདི་རེད། ད་རུམ་རིང་པོ་རུམ་ཆེན་པོ། དེ་ལ་ཊི་ཝི་ཡོད་རོ། ཊི་ཝི་ཆེན་པོ་ཅིག་ཡོད་རེད། དེ་ལ་ཁོ་རང་ཚོ་གི་ད་ལྟ་ཅ་ལག་དེ་གི་གོང་ཚང་མ་དེ་བཞག་ཡོད་རེད་ད། ཅ་ལག་དེ་གལ་སྲིད་ལྕགས་རྡོར་འགྲོ་ད་འཕྲོ་བརླག་འགྲོ་བཏང་བ་ཡིན་ན་ཨ་ནི་དེ་གོང་ཆ་ཚང་ཞིག་བྲིས་ཡོད་རེད་དེ་ལ། དེར་ཕབ་དགོས་ད། རོ། འོ་འདི་རེད། གཞན་པ་དམིགས་བསལ་ཨ་ནི་དམིགས་བསལ་ཁྱད་ཆོས་ག་རེ་ཡོད་ན་ཁོང་ཚོ་དེ་ལ་ཨེར་པིའུ་རི་ཕའི་ཚང་མ་ལ་བཙུགས་ཡོད་རེད། དེ་གཅིག་འདུག་ཨ་ནི་དེ་གཅིག་ཡོད་རེད་རོ། ཨོ་འདི་སྟོན་ཡ་དྲན་པ་བརྗེད་ཤག་འདི་ད་ལྟ་ལས་ཀ་བྱེད་ནི་བསྡད་ས་རོ། སོབ་སོབ་བྱེད་ནི། འདི་གྲང་གློག་དེ་འདུག་གྲང་གློག་ཡོད་རེད་ད། འདི་ཀོ་ཧྥི་བཏུང་ན་ཀོ་ཧྥི་བཏུང་ཡ་བྱས་རོ། འོ་འདི་རེད། ཡ་ཡ་ད་ང་ཚོ་རེ་སི་བྱེད། དེ་བྱས་ཐུག་རོ། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཨེར་པིའུ་རི་ཕའི་འདི་སྤར་ཡིན་པ། འདི་དོ་གཅིག་དེ་དོ། གཅིག་དེ་ཡོད། སྤར་དོ། གཉིས་འདུག་རོ། སོབ་སོབ་བྱས་ནས། ལྡི་ལི་འདི་བ་ལ་ཡང་གནམ་གཤིས་ཧ་གོ་ཡོད། གནམ་གཤིས་ལ་ནི་རླུང་བུ། རླུང་བུ་འདི་ཉེན་ཁ་ཚ་ཚ་ཡོད་རེད་ད། ད་ད་ལྟ། དེ་ལྷོད་ལྷོད་བྱས་ནས་བསྡད་རོ། ཨ་ནི། སོབ་སོབ་བྱས་ནས་རེད་ཉལ་རོ། ཨ་ནི་དེ་ལྡི་ལི་ལ་ང་དེ་ག་ཆེ་ག་སླེབས་ཡོད་མེད་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་བརྙན་ཐུང་ག་ལེ་ག་ལེ་མཐའ་མ་བར་དུ་ལྟ་རོགས་བྱེད་རོ། ཨ་ནི་འདི་ནི་ག་ལ་གང་འཚམ་ཅིག་གསལ་བོ་ཧ་གོ་རེད་རོ། མཉམ་དུ་ཨན་བོག་སིང་ཡག་པོ་ཅིག་བྱེད་ད་རོ། I'm so excited རོ། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཆུ་ཚོད་ད་ལྟ་ཆུ་ཚོད་7པ་ཟིན་རོགས་འདུག་རོ། ཆུ་ཚོད་9པ་བར་དུ་ཉལ་རོ། ཨ་ནི་ཞོགས་ཇ་ཟ་ག་འགྲོ། ཨ་ནི་འདི་ནི་མ་སྟོན་དགོས་རོ། མུ་མཐུད་ནས་བི་ལོག་སླེབས་ཀྱི་རེད་ད། ལགས་སོ། ཁ་སང་ད་ལྟ་སྦིར་ལ་བསྡད་དུས་སྐབས་སུ་ལ་ང་དེ་ཆེ་ཁ་ལོར་ཚོང་ཁང་གི་ད་ལྟ་ལས་ཀ་འདྲ་བོ་བྱས་རོ། དམིགས་བསལ་གྱི་བརྙན་ཐུང་རྒྱག་ཡ་མི་འདུག་རོ། ཨ་ནི་ད་ད་ལྟ་དེ་ལྡི་ལི་སླེབས་དུས་སྐབས་སུ་ཡང་གསར་པ་འདྲ་བོ་མང་པོ་ཞིག་མཐོང་གི་འདུག་ངས་རྣམ་པ་ཚོར་སྟོན་དགོས་རོ། ད་ལྟ་རྡ་ས་ཧའུ་སི་ལ་རྣམ་པ་ཚོ་བསྡད་ཡ་ཡིན་པ་ཡིན་ན། ངས་ཁོ་རང་ཚོ་གི་ཁ་པར་ཨང་གྲངས་དེ་དེ་བཞག་གོ། ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ཅིག་གི་རུམ་བུག་བྱེད་དགོས་ཡོད་ན་ཁོ་རང་ཚོ་ལ་ཕེ་མི་ལི་སུའིཊ་ཨ་ནི་ལོགས་ཀ་ལོགས་ཀ་ཡང་འདྲ་ཡོད་རོ། སོ་སོ་གི་ནང་མི་གཞི་བཟུང་ལ་བབས་པའི་བསྡད་ས་ལོགས་ཀ་ཡོད། དཔེར་ན་འདི་རུམ་འདྲ་བོ་ཆ་བཞག་པ་ཡིན་ན་ཉི་མ་གཅིག་ལ་མཚན་གཅིག་ལ་སྒོར་མོ་4500་རེད་རོ། རུམ་ཧང་སང་ཡོད་རེད། སོབ་སོབ། ཨ་ནི་ཀོ་ལི་ཊི་དེ་ཚོ་དཔེ་ཡག་པོ་རེད། ད་ཁོ་ཚོ་དེ་གདན་དེ་ཚོ་ཨ་མ་སྐྱིད་པ་ལ། ལགས་སོ། ད་དེ་ཕྱི་ཉལ་བསྡད་པ་རོ། ཨ་མ། འདི་ཅོ་ཉལ་ཁྲི་ཡོད་ཆེན་པོ་འདུག་རྒྱ་ཟེར་ན་ལག་འདི་གི། ཁྲེས་ལ་ཉལ་དེ་འདྲ་ཅིག་ཁྲེས་འདྲ་ཞིག་འདི། རྒྱ་ཟེར། སོབ་སོབ་འདུག་གི། རྒྱ་ཟེར་ཆོ་ལག་འདི་གི་ཉལ་ཁྲི་འདི་རང་། ཨ་མ་ཌ་བལ་བེཌ་རོ། ཌ་བལ་བེཌ་ཆོ། དེ་བཞིན་དུ་ད། ཨུ་ར་ཙེ། ད་ཁོ་མ་ཉན་ག་ཞོག་ད་འདི་རྩེད་མོ་རྩེ་ར་འདི། སྤུ་གུ་ཆུང་ཆུང་འདི་རྩེད་མོ་རྩེ་འདི། བིའུ་གར་མཐོང་། ཨ་རེ་འདི་ཡུ་པི་བི་སི་ཤེས་གོ། གར་མཐོང་མེད་ག་ཡོད་ས་མ་ག་ཅང་ཆི། སྨུག་པ་རེད། Oh, oh my god. སྨུག་པ་རེད་ཀྱེ་ཕུལ། ཕུལ་སྨུག་པ་རེད། ད་འདི་མ་ཅིག་ལྟ་ད་དེ་འདྲ་ཙེ། ཕེ་མི་ལི་ག་ཅིག་བསྡད་ས་རེད་ཤི་ད་འདི་ད། ཨ་རྒྱལ་མཚན། རྒྱལ་མཚན་བརླག་སོང་བས་ཉལ་ཁྲི་ཆེ་དྲགས། གཞན་པ་ཉལ་རྒྱལ་མཚན་བརླག་ཡ་ཁག་པོ་ཡོད་རེད་ད་ཉལ་ཁྲི་ཆེ་དྲགས་ར། རྒྱལ་མཚན་ཀེམ་ར་སྒྲིག་བྱས་ར་ཕྱིན་ནས། ཨོ་ཁེ། ད་དེ་ང་ཚོ་ལྷ་ས། ལྷ་ས་ལ་སླེབས་ཡོད། འདི་རོ་ནི་བྷ་ཊི་གི་ཅིག་བི་ལོག་གསར་པ་ཞིག་སླེབས་འདུག་ཀ་ལིམ་པོང་གི་ཅིག་འོ་འདི་ལྟ་དེ་ཡོད། ཨོ་ལེ་ལེ་སོ་པུ་རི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 ། ཨོ་ཁེ། ད་ད་ལྟ་ཆུ་ཚོད་8་དང་སྐར་མ་17་རེད་ཤག་ར། ཨ་ནི་ང་དེ་གནམ་ཐང་སླེབས་ཚར་ཡིན་ད། གནམ་ཐང་། དེ་ཊར་མི་ནལ་3་ར། ད་ང་ཚོ་མར་བར་འགྲོ་ཨིན་ཊར་ནེ་ཤ་ནལ་ཨེར་པོར་ར། Let's see. རྣམ་པ་ཚོ་སུ་སླེབས་འདུག་ལྟ་དགོས་ར། འདི་དངོས་གནས་དེ་ད་ལྟ་ལེན་ག་སླེབས་འདི་རྣམ་པ་ཚོ་ངས་ག་ཅིག་བརྙན་ཐུང་ལྟ་གི་ཡོད་ན། སྔོན་མ་ང་ད་ལྟ་ཨ་རི་འགྲོ་དུས་སྐབས་སུ་ལ་ནང་མི་གཅིག་གིས་ཨ་ནི་ང་ཚོ་ལ་འདུག་བྱས་ནས་ཌི་སི་ལ་ཨ་ནི་སྣེ་ལེན་བྱས་རེད་ར། ཨ་ནི་འོ་ཁོ་རང་ཚོས་སྣེ་ལེན་བྱས། ཉི་མ་གཉིས་བསྡད་ཕྱིན་དཔེ་སྐྱིད་པོ་བྱུང་སོང་། ད་ཁོ་རང་ཚོ་ཡང་ཁོ་ཚོ་གི་ད་ལྟ་བུ་ཚེ་རིང་ར། ཨ་ནི་ཁོ་རང་ད་ལྟ་དེ་ལ་རྒྱ་གར་ལ་ཚུར་སླེབས་དུས་སྐབས་སུ་ལ་ཡང་ཅིག་ང་ཚོ་གི་ངོས་ནས་ཡང་སྣེ་ལེན་འདྲ་བོ་ཅིག་དེ་འདྲ་བྱེད་ཐུབ་ན་ཨ་ནི་ཡང་དགའ་བོ་བྱེད་ཀྱི་ར། འོ་འདི་བྱས་ནི་རེད། ད་དེ་གནམ་ཐང་སླེབས་བསྡད་ར། ད་འདུག་བྱས་ནས་ད་སྒུག་བསྡད་ཡོད། ད་ད་ལྟ་ཆུ་ཚོད་གཞི་ནས་བེ་ཊི་རི་རྫོགས་ཚར་ཞིག་ཡང་ཅིག་ཅིག་ཡོད་ར། ད་ཏིས་ཅིག་སྒུག་ཡོད། ད་སྒུག་ར། ཨ་ནི་ད་ཡ་རེད། ད་ག་འདྲ་བྱེད་འདུག་ང་ཚོ་འདི་ནས་ཕར་ཁ་ཐུག་ད་ལྟ་འདི་ལ་ཨེམ་ཊི་འགྲོ་ཡ་མ་རེད། ད་ང་ཚོ་ད་ལྟ་པི་ཏམ་པུ་ར་ལ་འགྲོ་ཡ་རེད་རོ། འདུག་སེ་འགྲོ་བསྡད་ཡོད། ད་ད་ལྟ་མི་ཡར་མར་འགྲོ་མཁན་ཚུར་སླེབས་མཁན་ཕར་འགྲོ་མཁན་ཁེངས་བསྡད་ཡོད་རེད་ད། ད་ང་ཚོ་གེ་ཊི་ནམ་བར་བ་14 15་དེ་བར་འགྲོ་དགོས་རེད། ཨིན་ཊར་ནེ་ཤ་ནལ་རེད་བ། འདི་ཚོ་ཚང་མ་དེར་ད་ཌོ་མེ་སི་ཊིག་སླེབས་ས་ཚང་མ་དེར་སླེབས་དགོས་རེད། ང་ཚོ་ཨིན་ཊར་ནེ་ཤ་ནལ་གེ་ཊི་དེར་འགྲོ་ཡ་རེད་བ། འདུག་བྱས་ནི་རེད་ལ་ཡིན་རྣམ་པ་ཚོ། ད་ད་ལོ་ང་དེ་ཨེར་པོར་ལ་ཚར་ག་ཚོད་རེད། ད་ཚར་གཉིས་པ་རེད་ད། ཚར་གཉིས་པ། ཁ་སང་ངའི་སྐྱེ་དམན་གྱི་ད་ལྟ་ཨ་མ་ལགས་སླེབས་སོང་། ད་དེ་རིང་ཆུ་ཚོད། ཨོ་ཡ། ད་དེ། མི་ཁ་ཤས་ཕར་འགྲོ་མཁན་རེད། མི་ཁ་ཤས་ཚུར་སླེབས་མཁན་རེད། ད་འདྲ་མི་འདྲ་ཡོད་རེད་ད། མི་ཚང་མ་ཅིག་སོ་སོ་སོ་དོན་དག་ཅིག་ཡོད་རེད་བ། འགྲོ་བསྡད་ཡོད་རེད་ད། ད་ང་དང་པོ་ཕ་ལའིཊ་འདི་ཅེག་ཆོག་ག་ཚོད་སླེབས་འདུག་གནམ་ཐང་འདི། འདི་ལ་ལྟ་དགོས་ར། ཨེར་པོར་འདི་གནམ་གྲུ་ག་བ་ལ་སླེབས་ཡོད་མེད་ཅིག་ལྟ་དགོས་ར། དེ་ད་སྙིང་རྗེ། ཐག་རིང་པོ་ཅིག་སླེབས་ཡིན་ཟེར། ཐག་རིང་པོ་ད་སླེབས་མི་འདུག་བེག་གཅིག་འཁྱེར་འདུག་བེག་གཉིས་འཁྱེར་ཡོད་ན་ཨ་ནི་ཐག་རིང་པོ། འདི་ཚང་མ་འདིར། འདི་ཚོ་ད་མང་ཆེ་ཌོ་མེ་སི་ཊིག་རེད། ད་ང་ཚོ་མར་འགྲོ་ཡ་རེད་ད་ཁོ་ར། འདི་རེད་དེ་ཌོ་མེ་སི་ཊིག་ད་མ་རེད། ད་འདི་འོ་འདི་ཌི་པར་ཅར་རེད་ཚང་མ། ད་ཅི་སྒང་འདི་ཨ་རའི་ཝལ་རེད་དོ། ད་འདི་ཌི་པར་ཅར་རེད་དངོས་གནས། ཨ་ལས་འདི་ཡིན་དགོངས་དག་དགོངས་དག་འདི་ཨ་རའི་ཝལ་རེད། སྒང་འདི་ཌི་པར་ཅར། ཕར་འཕུར་མཁན་ཡོད་པ་ཡིན་ན་ཕར་ཕྱོགས་འགྲོ་ཡ་རེད། ད་ང་ཚོ་ཚུར་སླེབས་མཁན་ཡོད་ན་ཨ་ནི་འདི་ནས་སླེབས་དགོས་རེད། ད་འདི་ནས་དེ་ཌོ་མེ་སི་ཊིག་ཨ་རའི་ཝལ་ཕར་འདུག་གཡས་གཡོན་ད་ག་རེ་སྦེང་ལོར་རྒྱ་གར་གྱི་ནང་ལོགས་ནས་ཡོད་ན་འདི་ནས་སླེབས་ཀྱི་འདུག་ད་ང་ཚོ་ཨ་རའི་ཝལ་འགྲོ་རེད། ང་ཚོ་ཨིན་ཊར་ནེ་ཤ་ནལ་རོ། ཨིན་ཊར་ནེ་ཤ་ནལ། ད་ད་ལོ་ལོ་2026་ད་ང་ག་བ་ག་བ་སླེབས་ཀྱི་འདུག་ལྟ་དགོས་ར་རྣམ་པ་ཚོ། Let's see. ད་ཡང་མི་འདི་ག་བ་ག་ས་སླེབས་ཀྱི་རེད། ད་རྣམ་པ་ཚོ་མུ་མཐུད་གཟིགས་རོགས། བྲོ་བ་ཆེན་པོ་དེ་སླེབས་ཀྱི་རེད་ད་བརྙན་ཐུང་། ད་འདིར་འགྲོ་ས། དེ་དེར་ཁྲིད་དོ། International arrival ཚང་མ་འདི་ནས་ཕར་འགྲོ་དགོས་རེད། ཌོ་མེ་སི་ཊིག་ཚང་མ་འདི་ནས་ཡར་ད། ད་ང་ཚོ་འདི་ཕྱི་ལོགས་ནས་སླེབས་དགོས་རོ། ཨ་རི་ནས་སླེབས་དགོས་རོ། འདི་ནས་ཕར་མར་འགྲོ་དགོས་རེད་རོ། འདི་ནས་མར་རེད་དེ། ནམ་བར་10 14 15 ད་ལྟ་མེ་ག་ཀར་བུ་ཀིང་བྱེད་ཤི་འདུག་འོ་འདི་ང་ཚོ་བྱེད་ཤོག་བསམ་ས། འདི་ནི་ཁ་ཐུག་ད་ལྟ་པི་ཏམ་པུ་ར་ལ་ཕྱིན་འགྲོ་ཡ་རོ། ཨ་ནི་དེ་ལ་འདི་ཡོད་ད་དེ་ཤ་ཊལ་བྷ་སི་ལས་ད་ drop off point, free bus service for T1 for inter ད་ free buses ཡོད་ད་རོ། ད་ང་ཚོ་ཅོ་ཚིང་ང་ཚོ་ཕལ་ཆེར་འདི་ནི་མར་སླེབས་ཀྱི་རེད། ད་དེ་ད་ཅི་ང་སྒང་ནས་ནོར་སྐྱོན་ད་དེ་ཤི། ད་ཡང་དངོས་གནས་དེར་གནམ་གྲུ་ flight information AA 88 double A 2 double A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  292 double A 292 code double A AA 292 མི་འདུག་ཨ་དེ་ནང་ AA 292 ངས་ཁག་པོ་ར་དང་ཨེ་དེ་292 དེ་དོ་ double A 292 New York དོ། ད་ད་ལྟ་འདི་སི་ཊེ་ཊ་སི་ད་ལྟ་དམིགས་བསལ་གྱི་སྟོན་གྱི་མི་འདུག་ཁོ་ད་ལྟ་ལེན་ཌི་ཆགས་རྒྱུ་ར། ལེན་ཌི་ཆགས་ཚར་བའི་རྗེས་ཨ་ནི་དེ་ལ་ཐོན་གྱི་ལེན་ཌེཌ་ལབ་ནས་ར། ལགས་སོ། ད་དེ་དེ་སྒུག་བསྡད་རེད། ཨ་མེ་རི་ཀན་ཨེར་ལའིན་སི་རེད་དོ། ཨོ་ཁེ། ད་སྒུག་བསྡད་ད་ད། དེ་ནི་ཐོན་གྱི་རེད་ད། ཨིན་ཊར་ནེ་ཤ་ནལ་དོ། གེ་ཊི་ནམ་བར་བཞི་པ་ནི། གནམ་གྲུ་ད་ལེན་ཌི་ཆགས་ཚར་ཤག་ད་གེ་ཊི་ད་སྐར་མ་42རེད་དོ། ཨོ་ཅི་སིང་ལེ་སོ། ཅི་སིང་ལེ་སོ། Welcome. Bye. Bye bye. Welcome to India. ལེ་ད་ལེ་ད། ལེ་ད་ལེ་ད། ཨོ་ཁེ། རྣམ་པ་ཚོ་ད་ད་ལྟ་རུམ་སླེབས་སོང་། ད་ད་ལྟ་ང་ཚོ་བསྡད་ས་དེ་ད་ལྟ་པི་ཏམ་པུ་ར་ཆགས་འགྲོ་གི་རེད། ད་རྒྱུན་རིང་པོ་རྗེས་ལ་ལྡི་ལི་ནང་ལོགས་ལ་ནམ་རྒྱུན་དུ་ཨེམ་ཊི་ལ་བསྡད་བསྡད་ཡོད་རེད། ད་ད་ལྟ་པི་ཏམ་པུ་ར་གི་ནང་ལོགས་ལ་འདུག་བཞིན་བསྡད་ཡོད་རེད། ཨ་ནི་དགའ་པོ་དཔེ་བྱུང་སོང་། སོ་རྣམ་པ་ཚོ་ལ་ངེད་ཀྱིས་ཁ་སང་ད་ལྟ་བརྙན་ཐུང་འགོ་བཙུགས་པ་དང་ཨ་ནི་ངས་སྤྱིར་བཏང་འགྲེལ་བཤད་ད་རྒྱག་ཡིན་རོ། ཨ་ནི་ང་དེ་ལྡི་ལི་ལ་ག་རེ་བྱེད་ག་སླེབས་ཡོད་མེད་རོ། ཨ་ནི་ཅོ་ཚེ་རིང་འདུག་བྱས་ནས་ཕྱི་རྒྱལ་སླེབས་ཡོད་རེད། ཨ་འདུག་བྱས་ནས་ལེན་ག་སླེབས་ཡིན་རོ། དེ་ད་ཉི་མ་གཉིས་གསུམ་ཅིག་ཡོད་རོ། རྣམ་པ་ཚོ་ལ་ཨ་ནི་ངེད་ཀྱིས་ཅ་ལག་ཅིག་ཨན་བོག་སིང་བྱེད་དགོས་རོ། སྐར་མ་གཅིག་གོ། སོ་རྣམ་པ་ཚོ་ཅ་ལག་ག་རེ་ཡིན་པ་འགྲོ་འདུག་ཨན་བོག་སིང་། ཝོའོ། ད་ད་ལྟ་ངེད་ཀྱིས་ཤུཊ་བྱས་འདི་ DJI Action 5 Pro རོ། ད་ད་ལྟ་འདི་ཅ་ལག་འདི་ཕལ་ཆེར་རྒྱ་གར་ནང་ལོགས་ལ་ད་ལྟ་སླེབས་རྒྱུ་རེད་རོ། ཡིན་ནའི་མགྱོགས་པོ་སླེབས་ཀྱི་རེད་རོ། ག་རེ་ལབ་པ་ཡིན་ན། DJI Action 6 རེད་རོ། ད་འདི་6 ད་ལྟ་ང་ཤུཊ་བྱས་འདི་5 Pro རེད་རོ། སོ་རྣམ་པ་ཚོ་འགྲམ་ལ་ད་འདི་རྒྱ་གར་ནང་ལོགས་ལ་སླེབས་རྒྱུ་རེད་ད་རོ། ད་ལྟ་ཕྱི་རྒྱལ་གྱི་ད་ལྟ་ཡུ་རོབ་བྱས་ཨ་རི་བྱས་ཨ་ནི་དུ་བའི་ད་འདི་བ་ལ་རྒྱལ་ཡོངས་ནང་ལོགས་སླེབས་ཡོད་རེད་རོ། རྒྱ་གར་ནང་སླེབས་རྒྱུ་རེད་ད། First time DJI 6 ར། ད་འདི་གི་ནང་ལོགས་ལ་ད་ལོ་ཁོང་ཚོ་གི་དམིགས་བསལ་ག་རེ་འདྲ་བོ་ཅིག་འདུག་ངས་རྣམ་པ་ཚོ་ལ་བསྟན་དགོས་བསམ་སོང་ར། འདི་ད་ལྟ་འདི་རེད་ད། Essential Combo ར། Osmo 6 གི་ནང་ལོགས་ལ་ད་ལན་འདི་ལ་ཁོང་ཚོ་གི་ད་ལྟ་ལེན་སི་ཕར་ཚུར་འགྱུར་བ་བཏང་ཡ་ཅིག་ཡོད་ར། འདི་གསར་པ་འདྲ་བོ་རེད་ར། ད་ག་ནང་བཞིན་གྱི་བེ་ཊི་རི་འདི་སྤྱིར་བཏང་ད་ Action 5 Pro ཁོ་རང་བེ་ཊི་རི་ཡག་པོ་རེད་ད། ཡིན་ནའི་ད་ལྟ་ Action 6 དེ་ལ་ཁོང་ཚོ་གི་བེ་ཊི་རི་འདི་ལས་མང་ང་བཟོས་ཤག་ར། མཉམ་དུ་མེ་མོ་རི་ཅིག་ཡོད་ར། མེ་མོ་རི་འདི་ཡར་མཐོ་རུ་བཏང་ཤག་ར། སོ་ང་ཚོ་འདུག་བྱས་ནས་ཁ་ཕྱེ་བ་ར། ཨན་བོག་སིང་། ཡ། ཝོའོ། སྒམ་ཤོག་གཅིག་འདུག་ར། ཨ་ནི་ཀེམ་ར་ཁོ་རང་འདི་བྱས་ར། སོ་ང་ཚོ་འདི་གི་ནང་ལོགས་ལ་ག་རེ་འདུག་ལྟའོ་ར། འདི་གི་ནང་ལོགས་ལ་ཁོ་ཚོ་གི་བེ་ཊི་རི་གཅིག་འདུག་ རོ། ཨ་ནི་འདི་མའུན་ཊི་རེད་རོ། ཨ་ནི་ཀེ་བལ་ཅིག་འདུག་ཨ་ནི་འདི་ག་རེ་ཅིག་འདུག་ར། So finally DJI 6. ཁ་ཕྱེ་བ་ར་རྣམ་པ་ཚོ་ལ། Unboxing. ཝོ། སའི་ཛི་འདི་ཏིས་ཆེ་འདུག་ད་དེ། ད་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཁོ་རང་ཚོ་ད་ལྟ་དེ་ཡོད་རེད་ད། དེ་ད་འདི་པི་རོ། ད་ལྟའི་ཆ་ལ་འདི་ལ་གསར་པ་ག་རེ་བཟོས་འདུག་ལབ་ན་འདི་བ་ཊན་ཅིག་ཡོད་ར། འདི་ཚུར་འཐེན་པ་ཡིན་ན། ཨ་ནི་འདི་ཨོ་པན་ཆགས་ཡོད་རེད་དེ་སི་ཀེ་བལ་འདི་ར། ཨོ་ཁེ། ཨ་ཅག་འདི་ཁོང་ཚོ་བ་ཊན་འདི་ཚོ་གསར་པ་བཟོས་ཤག་སྟེ། འདི་ཚུར་འཐེན་པ་ཡིན་ན། ཨོ་པན་བྱས་འགྲོ་བཟོས་ཤག་བེ་ཊི་རི་བླུགས་ས། འདི་ནང་ལོགས་ལ་འདི་བླུགས་འདུག་ཁོང་ཚོ་གི་ར། སོ། ང་ཚོ་བེ་ཊི་རི་གཅིག་བླུགས་ནས་བལྟའོ་ར། བེ་ཊི་རི་འདི་གཅིག་པ་ཡིན་ན་བེ་ཊི་རི་འདི་གཅིག་པ་ཡིན་ལོགས་ཡིན། ད་འདི་ག་ཅིག་རི་བིའུ་བྱོས་ར། འདི་ངེད་ཀྱི་ཡང་རྗེས་བརྙན་ཐུང་ལ་སྟོན་དགོས་ར། ག་འདྲ་ཡོད་མེད་ཅིག་ཡོད་ར། དང་པོ་འདི་གཅིག་བླུགས་ནས་བལྟའོ། Let's see. བེ་ཊི་རི་འདི་བས་བལྟའོ། ཨོ་དེ། ཨོ་པན་ཆགས་ས་དེ། སི་ཀི་རིན་འདི་ཆེན་པོ་འདུག་ད། English. Skip. Confirm. Confirm. དང་པོ་དེ་འདྲའི་འགྲིག་ཡ་རེད་ཤག་དེ་རྣམ་པ་ཚོ། དེ་སྒོ་ཕྱེ་ཚར་ཡིན་ར། འདི་ཏིས་གཅིག་ཡོད། འདི་བརྩི་བ་ཡིན་ན་ཏིས་གཅིག་འདི་ཆེ་འདུག་ར། ཨ་ནི་ཀོ་ལི་ཊི་འདི་ནང་ལོགས་ལ། ད་མེད་ཡི་གེ་ད། Quality Rock Steady Plus Ultra Wide འདུག་ད་དེ། ད་དེ་གཅིག་དེ། ད་འདིའི་དང་ནང་ལ་horizontal balance, horizontal steady, horizontal steady ཚང་མ་འདུག་ད་འདྲ་མི་འདྲ་འདུག་དེ་འདི་ག་ལེ་ག་ལེ་རྣམ་པ་ཚོ་ལ་སྟོན་དགོས་ར། Rock Steady Plus Ultra Wide. ད་ལྟ་ཏིས་ནག་པོ་འགྲོ་ཐུབ་འདི་འགྲིག་དགོས་འདུག་White balance ད་ཆ་ཚང་ཞིག་འགྲིག་དགོས། Resolution ང་ནམ་རྒྱུན་4K་རང་ཤུཊ་བྱེད་ཡོད། 4K 30 frame per second ར། དེ་ད་ཏིས་ལའིཊ་ཡག་རུ་འགྲོ་ས། དོ། འདི་བྱས་བེ་ཊི་རི་45་འདུག་ར། འདི་ནང་ལོགས་ལ་དམིགས་བསལ་ད་ལན་འདི་ནང་ལོགས་ལ་ག་རེ་འདུག་བི་ཌི་ཡོ་བྱས་ཨ་ནི་super night, subject tracking འདི་ཚོ་ཚང་མ་སྔོན་ནས་ཡོད་རེད། Subject tracking ར། ཨ་ནི་slow motion འདི་ལ་དམིགས་བསལ་གྱི་ག་རེ་frame ཡོད། Subject tracking ལ་frame ནམ་རྒྱུན་ང་ཚོ་Instagram་དང་ཟུར་ཡོད་གཉིས་ཀ་བཟོ་ཡ་ཡོད་རེད། སོ། དུས་ཚོད་མང་པོ་མ་འགོར་བའི་ཐོག་ནས་འདི་ད་ལྟ་ངའི་མའིག་ཅིག་འདུག་དེ་ཀ་ནེག་བྱས། ཨ་ནི་ད་ལྟ་འདི་གི་རྗེས་ཀྱི་བརྙན་ཐུང་ཅིག་འདུག་DJI 6་ནས་དུས་ཆེན་དགེ་རྒན་ར། སོ་རྣམ་པ་ཚོ་ཀོ་ལི་ཊི་ཅིག་ལྟ་རོགས་བྱེད་རོགས། ལགས་སོ། ཨོ་ཁེ། ད་ད་ལྟ་བརྙན་ཐུང་འདི་བི་ཌི་ཡོ་འདི་ཨ་ནི་ད་ལྟ་DJI 6 Pro་ནས་དུས་ཆེན་རྒྱག་གི་ཡོད་རོ། ཨ་ནི་སའུན་ཌི་འདི་ད་ལྟ་མི་ནི་མའིག་ཅིག་ཡོད། འདི་གཅིག་པ་གཅིག་རྐྱང་རེད་ད་རོ། ཨ་ནི་བས་ཁྱད་པར་ག་རེ་ཡོད་ན་ངའི་ཀེམ་ར་འདི་འགྱུར་བ་བཏང་བཞག་ཡོད་རེད་ཡ། ངའི་མ་རྙིང་པ་འདི་བསྡད་འདུག DJI 5 Pro ད་ད་ལྟ་6་འདི་རོ། སོ་རྣམ་པ་ཚོ་བི་ཌི་ཡོ་གི་ཀོ་ལི་ཊི་ཅིག་ཡོད་རོ། འདི་ག་འདྲས་འགྲོ་ཞིག་འདུག་རོ། ཨ་ནི་ག་ལ་གང་འཚམ་ཅིག་ཧ་གོ་གི་རེད་བསམ་གི་འདུག་ར། ད་2026་དེ་ལ་ཨ་ནི་གིཕ་ཊི་ཡག་པོ་ཅིག་རག་སོང་ར། ཨ་ནི་ཅོ་ཚེ་རིང་ལ་thank you so much ལབ་ཡིན་ར། བཀའ་དྲིན་ཆེ། ཨ་ནི་ཡག་པོ་དཔེ་བྱུང་སོང་ར། ད་སང་ཉིན་ནས་ཨ་ནི་ང་རང་གི་བརྙན་ཐུང་བཟོས་ཡོད་ར། ངས་འདི་གི་ནང་ལོགས་ལ་ཨ་ནི་བཟོ་ཐུབ་ཡས་ཀྱི་ཐབས་ཤེས་བཏང་དགོས་ར། ལགས་སོ། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད་ར། ད་འདི་གི་ཕུལ་ད་ལྟ་ཀེམ་ར་འདི་དང་DJI 5་དང་6་གི་བར་ལ་ཁྱད་པར་ག་རེ་ཡོད་མེད་ར། འདི་བརྙན་ཐུང་མཇུག་མ་གི་དུས་ཚོད་ཞིག་རག་གི་ར། ཨ་ནི་འོ་དེ་དུས་བརྙན་ཐུང་སྟོན་དགོས་ར། ལགས་སོ། ཨ་ནི་འདི་གང་སོང་བ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐོན། ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་པོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད་རོགས། Let's explore Delhi with the DJI 6. ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།